ལྷན་རྒྱས་ཁམས་བཟང་། ཐོག་མར་འཛམ་གླིང་ཤེས་རྟོགས་Tibet Global Insights་ལ་སབ་སི་ཀ་རའིབ་གནང་རྒྱུའི་རེ་བ་ཞུ་རྒྱུ་ཡིན། ངས་ཚོང་དོན་གྱི་གནས་ཚུལ་གལ་ཆེ་བ་ཁག་གི་གསར་འགོད་སྙན་ཐོ་ཁག་ཅིག་གཟའ་ཟླ་བ་ནས་པ་སངས་བར་ཉིན་རེར་རེ་རེ་ཕུལ་གྱི་ཡོད་པས། དེ་རིང་གི་སྙན་ཐོ་དེ་ནི། ཨེ་ལོན་མཱ་སི་ཀི་ཚོང་ལས་SpaceX་མ་རྐང་ཁྲོམ་རའི་ནང་འཛུལ་ཞུགས་བྱེད་ཀྱི་ཡིན་པ་དང་། ཁོང་གིས་མ་ཤེར་ཡང་ན་སི་ཊོག་སི་རེ་རེར་ཨ་རིའི་ཌོ་ལར་135་བྱས་བྱས་བཙོང་གི་ཡིན་པའི་ཁྱབ་བསྒྲགས་བྱས་ཡོད་པ་དང་། གལ་ཏེ་ཁོ་ཚོས་ཨ་སྒོར་135་གི་རིན་ཐང་ཐོག་མ་ཤེར་རྣམས་བཙོང་ཐུབ་པར་བྱུང་ན། SpaceX་གི་ཚོང་ལས་དེ་འཛམ་གླིང་གི་ལོ་རྒྱུས་ནང་གི་ཚོང་ལས་རིན་ཐང་ཆེ་ཤོས་ཤིག་ཏུ་འགྱུར་རྒྱུ་ཡིན་པ། ཡིན་ན་ཡང་། SpaceX་གི་ཚོང་ལས་དེ་ལོ་སྔོན་མར་བྱས་ན། ཁོ་ཚོས་ཚོང་ལས་དེ་ལ་བི་ལི་ཡན་4.9་གི་གྱོང་གུན་བྱུང་ཡོད་པ་དང་། BBC་གསར་འགོད་པ་ཀེ་ལི་ཧེ་གིས་དེའི་ཐོག་ཞིབ་ཕྲ་སྙན་ཐོ་དེའི་ནང་བཀོད་འདུག་པས། ཚང་མས་གསན་རྒྱུ་སྤྲོ་བོ་ཡོང་བར་ཞུ། དེ་ནི་ཕྱི་ལོ་2026་ཟླ་བ་དྲུག་པའི་ཚེས་4་ཉིན། མགྱོགས་མྱུར་SpaceX་གིས་མ་ཤེར་ཡང་ན་སི་ཊོག་སི་བཙོང་རྒྱུ་ཡིན་པ་དང་། དེའི་རིན་གོང་ཡང་དེ་རིང་ཁྱབ་བསྒྲགས་བྱས་ཡོད་པ་རེད། SpaceX་དེ་མ་རྐང་ཁྲོམ་རའི་ནང་སླེབས་ཚར་བའི་རྗེས་སུ། ཁོ་ཚོས་ཚོང་ལས་དེ་ལོ་རྒྱུས་རང་བཞིན་ལྡན་པའི་ཚོང་ལས་ཀྱི་རིན་ཐང་མཐོ་ཤོས་ཤིག་ཆགས་རྒྱུ་ཡིན་པས་མང་པོས་ཚོད་དཔག་བྱེད་ཀྱི་ཡོད་པ་དང་། དེ་ནི་མ་རྐང་ཁྲོམ་རའི་ནང་འཛུལ་ཞུགས་བྱེད་སྐབས་ཐོ་འགོད་བྱས་པའི་དུས་སུ། ཁོ་ཚོས་མ་ཤེར་ཡང་ན་སི་ཊོག་སི་རེ་རེར་ཨ་རིའི་སྒོར་མོ་ཌོ་ལར་135་བྱས་བྱས་བཙོང་རྒྱུ་ཡིན་པ་དང་། ཁོ་ཚོས་SpaceX་གི་ཚོང་ལས་ཁྱོན་ཡོངས་ཀྱི་རིན་ཐང་དེ་ཊི་རི་ལི་ཡན་1.75་ཡིན་ཅེས་བཀོད་ཡོད་པ་དང་། ཡིན་ན་ཡང་འདི་ལོའི་ལོ་འགོ་དེ་ལ་ཁོ་ཚོའི་རིན་ཐང་ཊི་རི་ལི་ཡན་1.25་ཡིན་པ་དང་། SpaceX་རང་ཉིད་ཀྱི་རིན་ཐང་དེ་འདྲ་མང་པོ་སོ་སོས་སྤར་ཡོད་པ་དང་། ད་དུང་མ་ཤེར་གྱི་རིན་གོང་མ་རྐང་ཁྲོམ་རའི་ནང་མ་འཛུལ་གོང་སྔ་ས་ནས་ཤེས་རྒྱུ་དེ་ནི་རྒྱུན་ལྡན་མ་ཡིན་པའི་གནས་སྟངས་ཤིག་ཡིན་པ་རེད་ཅེས་བཤད་པ་དང་། ད་ཆ་ཁོ་ཚོས་མ་ཤེར་ཡང་ན་སི་ཊོག་སི་གཅིག་ལ་ཨ་སྒོར་135་བྱས་བཙོང་རྒྱུ་དེ་ནི་གཏན་འཁེལ་ཞིག་ཆགས་ཀྱི་མེད་པ་དང་། དེ་ནི་ཁྲོམ་རར་རག་ལས་ཡོད་པ་རེད། གལ་ཏེ་ཉོ་མཁན་མང་པོ་ཡོད་ན་དེ་ལས་འཕར་སྲིད་པ་དང་། གལ་ཏེ་ཉོ་མཁན་ཉུང་དུ་ཡོད་ན་དེ་ལས་ཆག་སྲིད་པ་ཡང་ཡོང་སྲིད་པ་ཞིག་རེད། SpaceX་ཚོང་ལས་དེ་ནི་བར་སྣང་འཕུར་སྐྱོད་འཕུར་མདའ་བཟོ་སྐྲུན་བྱེད་ཀྱི་ཡོད་པ་དང་། ད་དུང་བར་སྣང་བརྒྱུད་དྲ་རྒྱ་འགྲེམས་སྤེལ་བྱེད་ཀྱི་ཡོད་པ། དེ་མ་ཟད་ཁོ་ཚོས་xAI་ཟེར་བའི་མིས་བཟོས་རིག་ནུས་ཀྱི་ཚོང་ལས་ཀྱི་ལས་ཀ་ཡང་བྱེད་ཀྱི་ཡོད་པ་དང་། དེ་ཐམས་ཅད་བཟོ་སྐྲུན་བྱེད་མཁན་གྱི་ཚོང་ལས་SpaceX་གིས་ཁོ་ཚོས་མ་ཤེར་ཡང་ན་སི་ཊོག་སི་གི་རིན་གོང་བདུན་ཕྲག་གཅིག་གི་སྔོན་ཙམ་ལ་རིན་གོང་དེ་ཁྱབ་བསྒྲགས་བྱས་པ་དེ་ནི་རྒྱུན་ལྡན་མ་ཡིན་པའི་གནས་སྟངས་ཤིག་ཡིན་པ་དང་། སྤྱིར་བཤད་ན་ཚོང་ལས་ཁག་མ་རྐང་ཁྲོམ་རའི་ནང་འཛུལ་སྐབས། ཉིན་མོ་དེ་ཡི་ཞོགས་པ་དེ་ལ་མ་ཤེར་གྱི་རིན་གོང་དེ་ཁྱབ་བསྒྲགས་བྱེད་ཀྱི་ཡོད་པ་རེད། SpaceX་གིས་མ་རྐང་ཁྲོམ་ར་Nasdaq་ནང་འཛུལ་ཞུགས་བྱེད་རྒྱུ་ཡིན་པ་དང་། ཁོ་ཚོས་བདུན་ཕྲག་རྗེས་མ་གཟའ་པ་སངས་2026་ཟླ་བ་དྲུག་པའི་ཚེས་12་ཉིན་འཛུལ་ཞུགས་བྱེད་རྒྱུ་ཡིན་པ་རེད། རིན་གོང་བདུན་ཕྲག་གཅིག་སྔོན་ལ་ཁྱབ་བསྒྲགས་བྱས་པ་དེ་ནི་ལོ་རྒྱུས་ནང་ཕལ་ཆེར་ཁོ་ཚོ་དང་ཤོས་དེ་ཆགས་ཀྱི་ཡོད་པ་ཡིན་འདུག་དེ་ནས་SpaceX་ཚོང་ལས་ཀྱིས་མ་རྐང་ཁྲོམ་རའི་ནང་འཛུལ་ཞུགས་བྱས་ཏེ། ཁོ་ཚོས་ཨ་རིའི་ཌོ་ལར་བི་ལི་ཡན་75་མ་ཤེར་བཙོང་བའི་བརྒྱུད་མ་འཛུགས་ཀྱི་དངུལ་བསྡུ་རུབ་བྱེད་རྒྱུའི་རེ་བ་བྱེད་ཀྱི་ཡོད་པ་རེད། གལ་སྲིད་དེ་འདྲ་ཞིག་བྱུང་ན། ཁོ་ཚོས་ལོ་རྒྱུས་ནང་གི་མ་འཛུགས་ཀྱི་དངུལ་བསྡུ་རུབ་བྱེད་ཐུབ་པ་རིན་ཐང་གི་ངོས་ནས་བལྟས་ན་ཆེ་ཤོས་ཤིག་ཆགས་ཀྱི་ཡོད་པས། དེའི་སྔོན་ལ་རྡོ་སྣུམ་གྱི་ཚོང་ལས་སའུ་ཏི་ཨ་རམ་ཀོ་ཟེར་བ་དེ་ཡིས་མ་འཛུགས་ཀྱི་དངུལ་བསྡུ་རུབ་ཆེ་ཤོས་དེ་བྱས་ཡོད་པ་དང་། སྐབས་དེར་ཁོ་ཚོས་མ་ཤེར་བཙོངས་ཏེ་མ་འཛུགས་ཀྱི་དངུལ་བི་ལི་ཡན་25དང་ཚེག་6་2019་ལོར་བསྡུ་རུབ་བྱེད་ཐུབ་པ་བྱུང་ཡོད་འདུག SpaceX་གིས་ཁོ་ཚོས་མ་ཤེར་གྱི་རིན་གོང་135་ཡང་ན་དེ་ལས་མཐོ་བའི་རིན་གོང་ཐོག་མ་ཤེར་བཙོང་ཐུབ་པར་བྱུང་ན། SpaceX་གི་ཚོང་ལས་དེ་དེ་མ་ཐག་ཏུ་འཛམ་གླིང་ནང་ཚོང་ལས་རིན་ཐང་ཆེ་ཤོས་ཤིག་ཏུ་འགྱུར་རྒྱུ་ཡིན་པ་རེད། དེས་མ་ཟད། ཨེ་ལོན་མཱ་སྐ་ ཁོང་གིས་སི་པེ་སི་ཨེག་སི་གི་མ་ཤེར་80%ཁོང་རང་ཉིད་ལ་ཡོད་པ་དང་། དེའི་བརྒྱུད་ཁོང་འཛམ་གླིང་ནང་ཊི་རི་ལི་ནར་དང་པོ་དེ་ཆགས་ཀྱི་ཡིན་པའི་གནས་སྟངས་ཤིག་ཡིན་པ་རེད། ཡིན་ན་ཡང་གནས་སྟངས་དེ་དངོས་ཡོད་ག་འདྲ་ཆགས་མིན་བདུན་ཕྲག་རྗེས་མའི་གཟའ་པ་སངས་ཉིན་ཤེས་ཐུབ་པ་ཡོང་གི་ཡོད། གནད་དོན་དེ་དག་ཐོག་ཌི་ཡ་ལོ་ཇིག་ཟེར་བའི་ཚོགས་པ་ཞིག་ཁོང་ཚོས་མ་རྐང་ཁྲོམ་རའི་ནང་ཚོང་ལས་གསར་དུ་འཛུལ་ཞུགས་བྱས་པའི་གནས་སྟངས་ཐོག་ཞིབ་འཇུག་བྱེད་ཀྱི་ཡོད་པས། ཁོང་ཚོས་བཤད་སྟངས་བྱས་ན། འདས་པའི་ལོ་30འི་ནང་མ་རྐང་ཁྲོམ་རའི་ནང་གསར་དུ་འཛུལ་ཞུགས་བྱེད་མཁན་གྱི་ཚོང་ལས་50%ཙམ་གསར་དུ་འཛུལ་ཞུགས་བྱེད་སྐབས་ཀྱི་མ་ཤེར་གྱི་རིན་ཐང་ནས་དུས་ཡུན་རིང་པོར་མ་འགྲོ་བར་རིན་ཐང་མར་ཆག་པ་བྱུང་གི་འདུག་ཅེས་བཤད་པ་དང་། དེ་ནས་མུ་མཐུད་མ་རྐང་ཁྲོམ་རར་ཞིབ་འཇུག་གནང་མཁན་གྱི་ཚོགས་པ་མར་ཇོ་མར་ཀེཊ་གྱི་འགན་འཛིན་སེ་མོ་ཀེར་གྱིས་གསུངས་པར་བྱས་ན། There's no doubt the valuation is incredibly rich. ཚོང་ལས་དེ་ཡི་རིན་ཐང་ཧང་སང་ཡས་ཀྱི་མཐོ་བོ་ཞིག་བཞག་ཡོད་པ་དེ་ནི་ཐེ་ཚོམ་མེད་པ་ཞིག་རེད་ཅེས་གསུངས་ཡོད་པ་དང་། དེ་ནས་ཁོང་གིས་མུ་མཐུད་གསུངས་པར། སི་པེ་སི་ཨེག་སི་ཁོང་ཚོས་རང་ཉིད་ཀྱི་རིན་ཐང་མཐོ་བོར་བརྒྱབ་པ་དང་། ད་ལྟའི་ཆར་ཁོང་ཚོས་མེག་ནི་ཕི་སེན་ཊི་སེ་ཝེན་ཡང་ན་མཛེས་སྡུག་ལྡན་པ་བདུན་མ་རྐང་ཁྲོམ་རའི་ནང་ཡོད་པའི་གུ་གུལ་གྱི་ཨལ་ཕ་བེཊ་དང་། ད་དུང་ཨེ་མ་ཛོན། ཨེ་པལ། ཕེ་སི་བུག་ཡང་ན་ངོ་དེབ་ཀྱི་མེ་ཊ་དང་། ཨེན་ཝི་ཌི་ཡ། མའི་ཀྲོ་སོཕ། ད་དུང་ཊེ་སི་ལ་བཅས་ཀྱི་ཚོང་ལས་དེ་དག་ཚང་མ་ལས་རིན་ཐང་མཐོ་བ་ཞིག་བརྒྱབ་ཀྱི་ཡོད་པ་དང་། ད་ལྟའི་ཆར་ཁོང་ཚོས་སི་པེ་སི་ཨེག་སི་གི་རིན་ཐང་དེ་ནི་མ་འོངས་པར་ཁོང་ཚོས་དངུལ་ག་ཚོད་བཟོ་ཐུབ་མིན་ལ་ཚོད་དཔག་བྱས་ཏེ་ཁོང་ཚོས་རིན་ཐང་དེ་བརྒྱབ་ཀྱི་ཡོད་པ་དང་། ཡིན་ན་ཡང་ལོ་སྔོན་མར་བྱས་ན་ཁོང་ཚོས་ཚོང་ལས་ཀྱི་དངུལ་ཡོང་རྒྱུ་བི་ལི་ཡོན་18.6ཡོང་ཡོད་པ་ཡིན་ན་ཡང་། ཁོང་ཚོས་བྱུང་སོང་ལ་བལྟས་ཏེ་ཁེ་ཕན་ལ་བལྟས་ན། ཁོང་ཚོས་བི་ལི་ཡོན་4.9གྱོང་གུན་ཕོག་ཡོད་པ་དང་། ད་དུང་ལོ་འདིའི་དུས་ཚིགས་དང་པོ་ཡང་ན་ལོ་འདིའི་ལོ་འགོའི་ཟླ་བ་གསུམ་གྱི་ནང་ཁོང་ཚོས་བི་ལི་ཡོན་4.7ཡོང་ཁུངས་བྱུང་ཡོད་པ་དང་། ཡིན་ན་ཡང་ཁོང་ཚོས་ཚོང་གི་ཁེ་བཟང་མེད་པར་བི་ལི་ཡོན་4.3གྱོང་གུན་ཐོག་གནས་ཡོད་པ་དང་། ད་དུང་ཁོང་ཚོས་ཚོང་ལས་ཀྱི་དངུལ་རྩིས་ཞིབ་ཕྲའི་ནང་བཀོད་པར་བྱས་ན། ཚོང་ལས་ལ་ཡོད་པའི་རྒྱུ་ནོར་གྱི་རིན་ཐང་ཨ་སྒོར་བི་ལི་ཡོན་102ཙམ་ཡོད་པ་དང་། ཕྱོགས་གཞན་གཅིག་ནས་ཁོང་ཚོ་ལ་བུ་ལོན་ཡང་ཨ་སྒོར་བི་ལི་ཡོན་60ཙམ་ཡོད་ཡིན་པ་རེད། དེ་ནས་གསར་འགོད་སྙན་ཐོ་དེའི་ནང་མུ་མཐུད་བཀོད་པར་བྱས་ན། སི་པེ་སི་ཨེག་སི་ཚོང་ལས་ཀྱིས་བར་སྣང་འཕུར་སྐྱོད་མེ་ཤུགས་འཕུར་མདའ་བཟོ་སྐྲུན་བྱེད་རྒྱུའི་ཐོག་ད་དུང་ཁོང་ཚོས་མིས་བཟོས་རིག་ནུས་དང་སྤྱི་ཚོགས་དྲ་རྒྱ། དེ་མ་ཟད། བར་སྣང་དུ་དྲ་རྒྱའི་ཚོང་ལས་ཞབས་ཞུ་ཁག་བསྒྲུབ་རྒྱུའི་ཆེད། མ་རྩ་མང་པོ་འཛུགས་ཀྱི་ཡོད་པ་དང་། གཞན། འདི་ལོའི་ལོ་འགོར་མཚོན་ན། སི་པེ་སི་ཨེག་སི་ཚོང་ལས་ཀྱིས་XAI ཞེས་པའི་མིས་བཟོས་རིག་ནུས་ཀྱི་ཚོང་ལས། ཨེ་ལོན་མཱསྐ་གི་ཚོང་ལས་གཞན་ཞིག་ཡིན་པར་དེ་སི་པེ་སི་ཨེག་སི་གིས་ཉོས་ཡིན་པ་རེད། XAI ལ་མཚོན་ན། སྔར་སྤྱི་ཚོགས་དྲ་རྒྱ་ཊུའི་ཊར་ཡང་ན་X གི་ཆ་ཤས་ཤིག་ཡིན་པ་དང་། ད་ལྟའི་ཆར་ཨེ་ལོན་མཱསྐ་གི་བསམ་བློར་བྱས་ན། མིས་བཟོས་རིག་ནུས་ཀྱི་ཚོང་ལས་ཁག་གིས་བཟོ་བཀོད་བྱས་པའི་ཡང་ན་བཟོ་སྐྲུན་བྱས་པའི་དངོས་ཟོག་མཉེན་ཆས་རྣམས་འཛུགས་སྐྲུན་བྱེད་རྒྱུར་གློག་གི་ནུས་ཤུགས་མང་པོ་དགོས་ཀྱི་ཡོད་པས། ཁོང་གི་ཡིད་ཆེས་ལ། གློག་གི་ནུས་ཤུགས་རྣམས་བར་སྣང་ནས་ཚུར་འཁྱེར་ཡོང་རྒྱུ་ཡིན་པའི་ཡིན་རབས་བཤད་ཀྱི་ཡོད་པ་དང་། ད་དུང་ཁོང་གིས་བཤད་རྒྱུར། བར་སྣང་འཕུར་སྐྱོད་མེ་ཤུགས་འཕུར་མདེལ་བརྒྱུད་བར་སྣང་དུ་ཕྱིན་ཏེ། ཁོང་གིས་བར་སྣང་ལ་ནུས་ཤུགས་དེ་དག་བཟོ་སྐྲུན་བྱེད་རྒྱུའི་འཆར་གཞི་ཡོད་ཅེས་བཤད་ཡོད་པ་དང་། ད་དུང་ཌ་ཊ་སེན་ཊར་ཡང་ན་བར་སྣང་བརྒྱུད་དྲ་རྒྱའི་ཞབས་ཞུ་ཡང་སྒྲུབ་ཀྱི་ཡིན་ཅེས་བཤད་ཡོད་པ་རེད། སྔར་བཤད་ན། སི་པེ་སི་ཨེག་སི་དེ་ནི་བར་སྣང་འཕུར་སྐྱོད་མེ་ཤུགས་འཕུར་མདའ་བཟོ་སྐྲུན་བྱེད་མཁན་གྱི་ཚོང་ལས་རྐྱང་པ་ཞིག་ཡིན་པ་དང་། ད་ལྟའི་ཆར་ཁོང་གིས་སི་པེ་སི་ཨེག་སི་གི་ཚོང་ལས་ནང་བར་སྣང་གི་སེ་ཊ་ལའིཊ་བརྒྱུད་དྲ་རྒྱ་ཡང་ན་ཨིན་ཊར་ནེཊ་འགྲེམས་སྤེལ་བྱེད་ཀྱི་ཡོད་པ་དང་། ད་དུང་སྤྱི་ཚོགས་དྲ་རྒྱ། མིས་བཟོས་རིག་ནུས་བཅས་ཀྱི་ཚོང་ལས་ཤིག་ཏུ་གྱུར་ཡོད་ཅེས། མ་འཛུགས་ཚོང་ལས་ལག་སི་ཀེ་པི་ཊལ་ནང་ཕྱག་ལས་གནང་མཁན་ལོ་རེན་སི་པོ་ཟི་ནར་གྱིས་བི་བི་སི་གསར་ཁང་ལ་དེ་འདྲ་གསུངས་ཡོད་ཡིན་པ་རེད། ཁོང་གིས་དེའི་ཐོག་ཁ་སྣོན་བྱས་པར། ངས་བསམ་པར་བྱས་ན། ཁོང་ཚོས་མིས་བཟོས་རིག་ནུས་ཀྱི་ཚོང་ལས་ཆ་ཤས་དེའི་ཐོག་ མི་མང་པོས་རྒྱན་འཛུགས་བྱས་པའི་ནང་ལྟར་མ་རྩ་འཛུགས་ཀྱི་ཡོད་པའི་གནས་སྟངས་མཐོང་གི་འདུག་དེ་ནི་མ་འཛུགས་བྱེད་མཁན་ཚོར་ཉེན་ཁ་ལྗིད་པོའི་གནས་སྟངས་ཤིག་རེད་ཅེས་བཤད་པ་དང་། དེ་ནས་གསར་འགོད་སྙན་ཐོ་དེའི་ནང་མཇུག་བསྡོམས་སུ་བཀོད་པར། SpaceX མ་རྐང་ཁྲོམ་རའི་ནང་འཛུལ་ཞུགས་བྱས་པའི་དུས་མཉམ་སུ། མིས་བཟོས་རིག་ནུས་ཀྱི་ཚོང་ལས་གཞན་ཁག Anthropic དང་OpenAI ཁོང་ཚོ་མ་རྐང་ཁྲོམ་རའི་ནང་འཛུལ་ཞུགས་བྱེད་རྒྱུའི་འཆར་གཞི་ཡོད་པའི་གནས་སྟངས་ཡིན་པ་དང་། Google བཟོ་སྐྲུན་བྱེད་མཁན་གྱི་ཚོང་ལས་Alphabet ལྟ་བུ་ཡིན་ན། ཁོང་ཚོ་ནི་སྔར་ནས་མ་རྐང་ཁྲོམ་རའི་ནང་ཡོད་པ་དང་། ད་དུང་མ་རྐང་ཁྲོམ་རའི་བརྒྱུད་ཁོང་ཚོས་མ་འཛུགས་ཨ་རིའི་ཌོ་ལར་བི་ལིཡོན་80་ཙམ་མིས་བཟོས་རིག་ནུས་ཀྱི་ཚོང་ལས་ཆེད་མ་འཛུགས་བསྡུ་རུབ་བྱེད་རྒྱུའི་འཆར་གཞི་བཏིང་གི་ཡོད་པ་རེད། ཅེས་དེ་རིང་གི་གསར་འགོད་སྙན་ཐོ་དེ་མཇུག་སྒྲིལ་སོང་། དེ་རིང་གི་ལས་རིམ་དེ་དེ་ནས་མཚམས་འཇོག་བྱེད་རྒྱུ་ཡིན། ང་ནི་ཧྥ་རན་སི་ནང་གནས་སྡོད་བྱེད་པའི་བོད་རིགས་ཤིག་ཡིན། ངའི་མིང་ཡོན་ཏན་ཟེར་གྱི་ཡོད། གལ་ཏེ་ལས་རིམ་དེ་ཡག་པོ་འདུག་དགོངས་ན། དགའ་རྟགས་གནོན་པ། བརྒྱུད་སྐུར་བྱེད་པ། གཞན་ཡང་། Subscribe གནང་རྒྱུ་མ་བསྙེལ་བ་གནང་རོགས་གནང་། བཀའ་དྲིན་ཆེ། ལས་རིམ་རྗེས་མའི་ནང་མཇལ་ཡོང་།